ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཡུ་ཁུ་རེན་གྱི་དམག་དཔུང་གིས་ར་ཤི་ཡ་གི་ད་ཐད་འཕུར་གནམ་གྲུ་གལ་ཆེན་ཞིག་གཏོར་རྒོལ་བཏང་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ཕྱི་ཟླ་11གི་ཚེས་པ་22ཁ་རྩང་ཉིན་མོ་དེ་ལ་ཡུ་ཁུ་རེན་དམག་དཔུང་གིས་ར་ཤི་ཡ་གི་གནམ་དམག་གི་ཐད་འཕུར་གནམ་གྲུ་གལ་ཆེན་ཅིག་གཏོར་སྐྱོན་བཏང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་ད་རེས་ཀྱི་ཡུ་ཁུ་རེན་གྱི་དམིགས་བསལ་གྱི་ཁོ་རང་ཚོ་གི་དམག་དཔུང་གི་ད་དྲག་རྒོལ་འོག་ནས་ར་ཤི་ཡ་གི་འཕུར་གྲུ། འཕུར་གྲུ་མ་རེད་གོ། ར་ཤི་ཡ་གི་ད་ཐད་འཕུར་གནམ་གྲུ་གལ་ཆེན་དེ་འདྲ་ཅིག་གཏོར་རྒོལ་བཏང་ཡོད་པ། འདི་བཤད་བསྡད་པ་ཅིག་ཆགས་འདི་རེད། དེ་འདྲ་ཡིན་ན་ད་གཙོ་བོ་དེ་ད་རེས་ཨ་ནི་ཅིག་ཅི་ཟེར་གི་རེད་གོ། ཅིག་ར་ཤི་ཡ་གི་ས་ཆ་དེ་ཡང་ཨ་ནི་ཅིག་ནམ་རྒྱུན་དང་མ་འདྲ་བ་གི་ཕར་རྦད་དེ་ར་ཤི་ཡ་གི་ས་ཆ་ནང་ལོགས་ལ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ཨ་ནི་ས་ཆ་འདི་ར་ཤི་ཡ་གི་ག་བ་ལ་རེད་འདུག་ཟེར་ཙང་པ། ད་ལྟ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། རོ་སི་ཊོབ་ལབ་ཡ་ས་ཁུལ་འདིའི་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གི་ཁུ་ཏེ་ཡིན་ནི་ཁོབ་ཟེར་ཡ་དེ་འདྲ་གི་ས་ཆ་ཅིག་ཡོད་ས་རེད། དེའི་གི་ཉེ་འགྲམ་ལ་ཨ་ནི་ད་རེས་ཀྱི་ཡུ་ཁུ་རེན་དམག་དཔུང་གིས་ར་ཤི་ཡ་གི་ཐད་འཕུར་གནམ་གྲུ་དེ་གཏོར་རྒོལ་བཏང་ཡོད་པ་ཟེར་གི་རེད་པ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་རེས་ཀྱི་གཏོར་རྒོལ་འདི་འདྲ་ཡིན་ན། ད་ར་ཤི་ཡ་གི་ཕར་རྦད་དེ་ས་ཆ་ནང་ལོགས་ལ་འཛུལ་ནས་ཨ་ནི་ཅིག་དྲག་རྒོལ་བྱེད་ཡ་དེ་ཆེས་ཐོག་མ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་རེས་ཀྱི་ཡུ་ཁུ་རེན་གྱི་ད་གཏོར་སྐྱོན་གཏོང་བའི་གི་ར་ཤི་ཡ་གི་ཐད་འཕུར་གནམ་གྲུ་འདི་འདྲ་ཡིན་ན་ཧ་ཅང་གི་གལ་ཆེན་པོ། ཁོ་རང་ཚོར་མཚོན་ན། ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཧ་ལས་པ་གི་གལ་ཆེན་པོ་ཡིན་པའི་གི་དེ་འདྲ་གི་ཅི་ཟེར་གི་རེད་གོ། ཐད་འཕུར་གནམ་གྲུ་ཅིག་ཡིན་པ་བཤད་བསྡད་པ་རེད་འདུག་སྟེ། ཡིན་པ་ཡིན་ནའི་ད་རེས་དེ་ཨ་ནི་ཡུ་ཁུ་རེན་དམག་དཔུང་གིས་གཏོར་རྒོལ་གཏོང་ཡ་ཐོག་མ་ཅིག་རེད་ཡིན་འདུག་ཟེར་ན་དེ་མ་ཡིན་པ། ད་2025ནང་ལོགས་ལ་ད་ལྟ་ཡུ་ཁུ་རེན་དམག་དཔུང་གི་བཤད་སྲོལ་བྱས་པ་ཡིན་ན། ཐད་འཕུར་གནམ་གྲུ་དེ་འདྲ་གི་རིགས། ད་ཐད་འཕུར་གནམ་གྲུ་ཡིན་ན་ཐད་འཕུར་གནམ་གྲུ་ནང་ལོགས་ལ་ཡང་རིགས་འདྲ་མི་འདྲ་དེ་འདྲ་མང་པོ་ཅིག་ཡོད་ས་རེད་པ། དེ་འདྲ་གི་རིགས་མང་པོ་ཅིག་ཨ་ནི་ཅིག་ད་རེས་ཅི་ཟེར་གི་རེད། ཡུ་ཁུ་རེན་གྱི་དམག་དཔུང་གིས་གཏོར་རྒོལ་བཏང་ཡོད་པ། ལྷག་པར་དུ་ཡུ་ཁུ་རེན་གྱི་ས་ཆ་བཙན་བཟུང་བྱས་པའི་ཁི་རི་མི་ཡ་ཟེར་ཡ་འདིའི་ནང་ལོགས་ནས་ཨ་ནི་ཅིག་ཡུ་ཁུ་རེན་དམག་དཔུང་གིས་དྲག་རྒོལ་བྱས་ནས་ར་ཤི་ཡ་གི་ད་ཐད་འཕུར་གནམ་གྲུ་དེ་འདྲའི་རིགས་མང་པོ་ཅིག་གཏོར་རྒོལ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན། ད་ར་ཤི་ཡ་གི་ཕར་ས་ཆ་ནང་ལོགས་ལ་རྦད་དེ་འཛུལ་ནས་ཨ་ནི་དྲག་རྒོལ་བྱེད་ཡ། ད་རེས་ཀྱི་ཐད་འཕུར་གནམ་གྲུ་དེ་དྲག་རྒོལ་བྱེད་ཡ་དེ་ཆེས་ཐོག་མ་ཅིག་ཡིན་པ་ཟེར་གི་རེད་པ། ད་རྦད་དེ་ནང་ལོགས་ལ་ཕར་རྒྱང་ཐག་རིང་པོ་ནང་ལོགས་འཛུལ་ནས་དྲག་རྒོལ་བྱེད་ཡ་དེ་དེ་འདྲ་གི་གནས་ཚུལ་ཅིག་ཡིན་དུས། ཨ་ནི་ཅིག་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་དང་མཉམ་དུ། ད་ལྟ་ཡུ་ཁུ་རེན་དམག་དཔུང་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ད་ཅིག་དེ་རྒྱ་འགྲོ་བཞིན་པའི་ཁོ་གཉིས་པོ་གི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས། ད་ཁོ་རང་ཚོ་གི་དམག་གི་ཐབས་ཇུས་དེ་འགྱུར་བ་བཏང་ནས། ཨ་ནི་ཁོ་རང་ཚོ་གི་ད་གཙོ་བོ་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ར་ཤི་ཡ་གི་ཕར་ས་ཆ་ནང་ལོགས་ལ་རྒྱག་རྒྱུ་དང་། ཨ་ནི་ལྷག་པར་དུ་ད་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་གི་ཐད་འཕུར་གནམ་གྲུ་རིགས་དང་། ཨ་ནི་ཅི་ཟེར་གི་རེད། གོ་མཛོད་ཁང་དང་ད་དེ་ཚོ་གཏོར་རྒོལ་སྔར་ལས་ཇེ་ཆེ་གཏོང་རྒྱུ་གི་དམག་གི་དམིགས་བསལ་གྱི་ཐབས་ཇུས་ཅིག་འགྱུར་བ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་འདུག་ད་འོ་ན་ད་རེས་ཀྱི་གནམ་གྲུ་འདི་ཨ་ནི་ཅིག་གལ་ཆེན་པོ་ག་འདྲ་འདྲ་ཅིག་ཆགས་ཀྱི་འདུག་ཟེར་བརྗོད་པ་དེ་གི་ཐོག་ལ་ང་ཚོ་རྒྱུས་ལོན་བྱས་པ་ཡིན་ན། དང་པོ་དེ་གནམ་གྲུ་དེ་གི་མིང་ལ་Mi-8ལབ་ཡ་དེ་འདྲ་ཅིག་ད་གནམ་གྲུ་ག་རེ་ཡིན་ན་ཁོ་གི་རྟགས་ཅན་མིང་ཡོད་རེད་པ། དེ་གི་མིང་དེ་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་ན་ད་གནའ་སྔ་མོ་ཟེར་ན་འགྲིག་གི་ཡོད་ཀྱི་རེད། ད་སྔོན་མ་ཅི་ཟེར་གི་རེད་གོ། ཅིག་ར་ཤི་ཡ་གི་ཡོངས་གྲགས་བཤད་བསྡད་པའི་གི་སོ་ཝེ་ཊི་ཡུ་ནི་ཡོན་ལབ་ཡ་ཅིག་ཡོད་རེད་པ། ད་དེ་ཁོ་རང་ཚོ་བཤད་རྒྱུ་གི་སྤྱི་མཐུན་གྱི་རྒྱལ་ཁབ་ཟེར་བཤད་བསྡད་པའི་གི་ད་དེ་སྐབས་སུ་ལ་ར་ཤི་ཡ་གི་འོག་ལ་ཧ་ལས་པ་གི་རྒྱལ་ཁབ་མང་པོ་མི་སེར་སྤེལ་ཡུལ་དུ་གྱུར་ལེ་མ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་སྐབས་སུ་ལ་བཟོས་ཡོད་པའི་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དཔེར་ན་1960ཐམ་པ་ལོ་ལ་གནམ་གྲུ་དེ་ཆེས་ཐོག་མ་བཟོས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་རེད་ཤག་གཉིས་པ་དེ་འདྲ་ཡིན་ན་གནམ་གྲུ་ཅི་ཟེར་གི་རེད། ཐད་འཕུར་གནམ་གྲུ་འདི་ལ་ཁྱད་ཆོས་དམིགས་བསལ་གྱི་ག་རེ་འདུག་ཟེར་དུས་ཙམ་པ། ད་གནམ་གྲུ་མང་པོ་ལ་ཡིན་ན་ཁོ་ནང་ལོགས་ཀྱི་འཕྲུལ་ཆས་ཨིན་ཇིན་ལབ་ཡ་འདིའི་ཁ་ཤས་ལ་རེ་རེ་གཉིས་རེ་དེ་འདྲ་ཡོད་དུས་ཙམ་པ། འདི་ཡིན་ན་ད་རེས་ཀྱི་ཐད་འཕུར་གནམ་གྲུ་འདི་ལ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་ནུས་པ་ཁྱད་ལྡན་འོང་གི་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཁྱད་ཆོས་ནང་ལོགས་ཀྱི་འཕྲུལ་ཆས་དེ་འདྲ་གཉིས་ཀྱི་བཟོས་བཞག་པའི་གི་དེ་འདྲ་ཅིག་ཡིན་པ་ཟེར་གི་རེད་པ། དེ་ཡིན་ཙམ་པ་གནམ་གྲུ་གཞན་པ་དང་མ་འདྲ་བ་གི་ཁོ་ལ་ཡང་ཅིག་དམིགས་བསལ་གྱི་ནུས་པ་ཡོད་ཚུལ་དེ་འདྲ་བཤད་བསྡད་པ་ཅིག་ཆགས་འདུག་དེ་ནས་དེ་དང་མཉམ་དུ་གསུམ་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་1960ཐམ་པ་ནས་གནམ་གྲུ་དེ་བཟོས་ནས་བཟུང་ཨ་ནི་ཅིག་འཛམ་གླིང་གི་གྲང་དམག་སྐབས་སུ་ཡིན་ན་ནི་ད་དེའི་གི་རྗེས་ལ། ད་ཅིག་འཛམ་བུ་གླིང་གི་ས་ཆ་ག་ས་ལ་ཡིན་ན་རྒྱལ་ཁབ་ཚོ་གི་ཧ་ལས་པ་གི་གནམ་གྲུ་དེ་གལ་ཆེན་ཅིག་བརྩི་བ་མ་ཟད་པའི་གི་འདི་བེད་སྤྱོད་མང་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་འཛམ་གླིང་སྤྱི་ཡོངས་ལ་རེད། ད་དེ་ར་ཤི་ཡ་གཅིག་པོ་ཙམ་མ་ཡིན་པ། དེ་དང་མཉམ་དུ་ལ་བཞི་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་འདིའི་གཙོ་བོ་དེ་ཅི་ཟེར་དགོས་རེད་གོ། ཅིག་བེད་སྤྱོད་ག་རེ་ག་རེ་ལ་གཏོང་གི་འདུག་ཟེར་དུས་ཙམ་པ། གཙོ་བོ་དེ་ད་ཅིག་ཅ་ལག་ཡིན་ན་རེད། དམག་མི་ཡིན་ན་རེད། དེ་ཚོ་ད་ཕར་ཚུར་འདྲེན་འཇོག་བྱེད་ཡ་དང་འོར་འདྲེན་བྱེད་ཡ་ཟེར་དགོས་རེད་བ། དེ་འདྲ་གི་བེད་སྤྱོད་གཏོང་གི་ཡོད་པ་དང་མཉམ་དུ། ཨ་ནི་ཅིག་དམག་འཁྲུག་དེ་འདྲ་རྒྱབ་སྐབས་སུ་ལ་ཛ་དྲག་གི་ཐོག་ནས་ཕར་མགྱོགས་པ་འགྲོ་ཐུབ་ཡ་དང་སླེབས་ཐུབ་ཡ་གི་ནུས་པ་ཆེན་པོ་ལྡན་གི་དེ་འདྲ་གི་ཐོག་ལ་བཀོལ་སྤྱོད་བྱེད་ཀྱི་ཡོད་པ། དེ་དང་མཉམ་དུ་ལ་ཨ་ནི་ཅིག་ད་གནས་ཚུལ་ཛ་དྲག་རྒྱལ་ཁབ་ནང་ལོགས་བྱུང་བའི་སྐབས་སུ་ཅིག་ད་རོགས་སྐྱོར་ཚན་པ་དང་དེ་འདྲ་འགྲོ་སྐབས་སུ་ལ་ཨ་ནི་ཅིག་ཡོད་ན་མེད་ན་གི་ཡང་གནམ་གྲུ་གཙོ་བོ་གཅིག་དེ་འདི་འགྲོ་དགོས་ཡོད་པ་ཟེར་གི་རེད་པ། ཐེམ་པོ་གནམ་གྲུ་འདི་དེ་འདྲ་གི་གལ་ཆེན་རེད་བསྡད་པ། བཀོལ་སྤྱོད་བྱེད་རྒྱུ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལྔ་པ་དེ་ག་རེ་རེད་ཟེར་ན། ད་ཐེམ་པོ་གནམ་གྲུ་འདི་ལྟ་བུ་ཅིག་གོང་ཚད་ཀྱི་ཐོག་ནས་བཤད་པ་ཡིན་ན། ཁོ་ངས་གོང་དུ་ཞུས་པ་ནང་བཞིན་ཁོང་ཚོ་ནང་ལོགས་ལ་རིགས་འདྲ་མི་འདྲ་དེ་འདྲ་མང་པོ་ཅིག་ཡོད་ས་རེད། Mi-8ཡིན་པ་གང་ཞིག་ལ། ད་དེ་གི་རྗེས་ལ་ཁོ་རང་ཚོ་གི་དབྱིན་ཇི་གི་ཅི་ཟེར་གི་རེད་གོ། ཅིག་ཡི་གེ་དེ་འདྲ་འདྲ་མི་འདྲ་མང་པོ་ཅིག་བཏགས་རྒྱག་འཇོག་གི་དེ་འདྲ་གི་མིང་འདྲ་མི་འདྲ་འདུག་བ། མིང་འདྲ་མི་འདྲ་ལ་བརྟེན་ནས་ཁོ་ལ་ནུས་པ་དང་ཨ་ནི་ཅི་ཟེར་གི་རེད་གོ། ཅིག་དམིགས་བསལ་གྱི་མགྱོགས་ཚད་དང་ད་དེ་ཚོ་གང་ཞིག་གི་ཐོག་ནས་ཁྱད་ཆོས་མི་འདྲ་བ་དེ་འདྲ་ཡོད་ས་རེད། དེ་ཚོའི་མི་འདྲ་བ་ལ་རྒྱུ་མཚན་ལ་བརྟེན་ནས་ཁོ་གོང་ཆེ་ཆུང་དེ་འདྲ་ཡོད་པའི་གི་གནས་ཚུལ་ཡིན་ས་རེད། དེ་ཡིན་ཙམ་པ་ད་སྤྱི་ཡོངས་ནས་བཤད་པ་ཡིན་ན་འདིའི་གི་གོང་ཚད་ག་ཚོད་ཚད་ཀྱི་རིན་ཐང་ཡོད་པ་འདྲ་ཅིག་རེད་འདུག་ཟེར་དུས་ཙམ་པ། ཨ་ནི་ཅིག་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་པ་ཡིན་ན་ས་ཡ་4.5ནས་ས་ཡ་15ཡང་ན་17འདི་འདྲའི་བར་གྱི་རིན་ཐང་ཡོད་པའི་གི་ད་ལྟ་གི་ཐེམ་པོ་གནམ་གྲུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཅིག་གཏོར་རྒོལ་གཏོང་རྒྱུ་གི་ཐོག་ནས་ཕྱོགས་གཅིག་ནས་དམག་གི་སྟོབས་ཤུགས་ཀྱི་ཐོག་ནས་བཤད་ན་ཁོ་ཉམས་རྒུད་དུ་འགྲོ་རྒྱུ་གི་གྱོང་ཆེན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་དང་ཕྱོགས་གཞན་ཞིག་ནས་བཤད་ན་དཔལ་འབྱོར་གྱི་ཐད་ནས་བཤད་པ་ཡིན་ན་འདི་ཧ་ཅང་གི་གྱོང་གུད་ཆེན་པོ་ཅིག་ཨ་ནི་གསུམ་པ་དེ་འདྲ་ཡིན་ན་ད་རེས་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་དེ་སྔར་དང་མི་འདྲ་བ་གི་དཔེ་ར་ཤི་ཡ་གི་ས་ཆ་ཧ་ལས་པ་གི་ནང་ལོགས་ལ་རྒྱང་ཐག་རིང་ཐོག་ལ་བརྒྱབ་ནས་འདི་འདྲ་གི་གཏོར་རྒོལ་གཏོང་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཡིན་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སྔ་ཚུགས་མཉམ་ལྟ་དང་ཡར་ལོངས་ཤོག་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།